ང་ཚོ་དཔལ་ནཱ་ལེནྡྲའི་ཨ་ནི་སྐད་འཕྲིན་ཚོགས་པའི་ཚོགས་མི་ཚང་མ་ལོ་ལ་འཚམས་འདྲི་དང་བཅས་ནས་དང་པོ་2019ལོའི་སྤྱི་ཟླ་11པའི་ཚེས་པ་12ཉིན་མོ་དེ་རེད། ད་དང་པོ་ང་ཚོ་སློབ་དཔོན་སེང་གེ་བཟང་པོའི་རྣམ་ཐར་གྱི་ནང་ནས་རྩ་བའི་ས་བཅད་རྩ་ཡན་ཆད་དེ་ཕྱིན་པ་རེད། ད་སློབ་དཔོན་སེང་གེ་བཟང་པོའི་ཨ་ནི་བསྟན་བཅོས་ལྗགས་རྩོམ་མཛད་ཚུལ་སྐོར་དེ་ཞུས་པ་རེད། ད་དེ་ནས་དང་པོ་མ་ནང་གསེས་དེ་ནས་འཕྲོས་ནས་དེ་ཚེ་ཁ་ཤས་ཤིག་ངོ་སྤྲོད་ཞུ་གི་ཡིན། ད་ངོ་སྤྲོད་ཞུ་ཡས་དེ་གསུང་རྩོམ་གྱི་ནང་ལོགས་ནས་དང་པོ་དེ་ལ་ཡང་། ད་སློབ་དཔོན་སེང་གེ་བཟང་པོའི་གསུང་རྩོམ་གྱི་ནང་ནས་སྙན་གྲགས་ཆེ་ཤོས་དཔེ་མཚོན་རང་བཞིན་དེ་འགྲེལ་པ་དོན་གསལ་རེད། དེ་འདྲ་ཡིན་དུས་འགྲེལ་པ་དོན་གསལ་གྱི་དམིགས་བསལ་གྱི་ཁྱད་ཆོས་ཟེར་བྱས་ད་ལྟ་གོང་ལ་ཡིག་ཐོག་ལ་དེ་ཕུལ་ཡོད། ད་དེའི་སྐོར་དེ་དང་པོ་དེ་ཚེ་དང་པོ་ནང་ལ་ངོ་སྤྲོད་ཞུ་བྱས། ད་དེ་ཡང་ད་ལྟ་ཀུན་མཁྱེན་རོང་སྟོན་ཆོས་རྗེས་མཛད་པའི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་མན་ངག་བསྟན་བཅོས་མངོན་པར་རྟོགས་པའི་རྒྱན་གྱི་འགྲེལ་པའི་རྣམ་བཤད་ད་ལྟ་ཚིག་སྡུད་རབ་ཏུ་གསལ་བའི་ནང་ལ་དེ་འདྲ་གསུངས་ཤག་འོ་ད་ཀུན་མཁྱེན་རོང་སྟོན་ཆོས་རྗེ་མཆོག་དེ་1367ལོ་ལ་སྐུ་འཁྲུངས་ནས་1449ལོ་ལ་དགོངས་པ་རྫོགས་པ་རེད། ཁོང་གིས་མཛད་པའི་ཨ་ནི་འགྲེལ་པ་དེ་རོང་སྟོན་གྱི་བཀའ་འབུམ་པོད་ག་པ་དེ་རེད། དེའི་དཔེ་གསུང་གི་ཤོག་གྲངས་གཉིས་པའི་རྒྱབ་ཤོག་ཡིག་ཕྲེང་གཉིས་པ་ནས། ཨ་ནི་གསུང་རབ་རལ་པའི་ཅོད་པན་གཙུག་ན་འཛིན། ལྟ་ངན་རི་དྭགས་འཇོམས་པའི་སྟོབས་ལྡན་ཞིང་། སྤོབས་པའི་ཞབས་བརྟན་མི་བརྗེད་གདོང་ལྔ་པ། སྨྲ་བའི་སེང་གེ་བཟང་པོའི་ཞབས་པད་མཆོད་གསུངས་པ་ནང་བཞིན་གང་ལྟར་སློབ་དཔོན་སེང་གེ་བཟང་པོས་ཨ་ནི་བསྟན་བཅོས་ཧ་ཅང་གི་མང་པོ་མཛད་པའི་ཁྲོད་ནས་ད་དཔེ་མཚོན་རང་བཞིན་དུ་གྱུར་པའི་བསྟན་བཅོས་གཅིག་དེ་ད་ལྟ་ང་ཚོ་ངོ་སྤྲོད་ཞུ་ཡག་གི་འགྲེལ་པ་དོན་གསལ་དེ་ཆགས་བསྡད་ཡོད་རེད། ད་འོ་ན་འགྲེལ་པ་དོན་གསལ་དུ་སློབ་དཔོན་སེང་གེ་བཟང་པོས་བསྟན་བཅོས་མང་དུ་མཛད་པའི་ནང་ལོགས་ནས་དཔེ་མཚོན་རང་བཞིན་ཆགས་སྟངས་ག་འདྲ་རེད། དམིགས་བསལ་དེ་ལ་ཁྱད་ཆོས་ག་རེ་ཡོད་རེད་ཟེར་བ་ཡིན་ན། དེ་ལ་ཡང་ཐོག་མར་ཡོངས་འཛིན་ཡེ་ཤེས་རྒྱལ་མཚན་གྱིས་མཛད་པའི་ལམ་རིམ་བླ་མ་བརྒྱུད་པའི་རྣམ་ཐར་ནང་ལ་དེ་འདྲ་ཅིག་གསལ་ཤག་ད་ཡོངས་འཛིན་ཡེ་ཤེས་རྒྱལ་མཚན་མཆོག་དེ་1713ལོ་ལ་སྐུ་འཁྲུངས་ནས་1793ལོ་ལ་དགོངས་པ་རྫོགས་པ་རེད། ཁོང་གིས་མཛད་པའི་ལམ་རིམ་བླ་མ་བརྒྱུད་པའི་རྣམ་ཐར་གྱི་ཁུངས་དེ་2007ལོ་ལ་ད་ལྟ་ཐེ་ཝན་ནས་པར་རིས་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་ཨ་ནི་101གི་ནང་ལོགས་ལ་ཨ་ནི་སློབ་དཔོན་སེང་གེ་བཟང་པོ་ད་བདག་ཉིད་ཆེན་པོ་འདིས་ཨ་ནི་མཁྱེན་རབ་དང་ཐུགས་རྗེ་མཚུངས་པ་མེད་པ་ཨ་ནི་རྗེ་བཙུན་བྱམས་པ་མགོན་པོས་བྱིན་གྱིས་བརླབས་པའི་ཨ་ནི་མཐུ་ལ་བརྟེན་ནས་འགྲེལ་པ་དོན་གསལ་འདི་ཨ་ནི་ག་ཟེར་རེད། བྱང་ཆུབ་ལམ་གྱི་རིམ་པ་ལ་ཡང་ད་བློ་སྦྱོང་བ་རྣམས་ལ་ཨ་ནི་ཤེར་ཕྱིན་གྱི་མདོ་སྡེ་ལྟ་བའི་མིག་ལྟ་བུར་གྱུར་ཡོད་རེད་ཅེས། འོ་ད་དེ་ལྟ་བུའི་བསྔགས་པ་དཔེ་མེད་གནང་ཡོད་རེད། དེ་ནང་བཞིན་གྱི་རྗེ་བཙུན་ཙོང་ཁ་པ་ཆེན་པོ་མཆོག་གིས་མཛད་པའི་ལེགས་བཤད་གསེར་ཕྲེང་གི་ནང་ལ་ཆ་བཞག་པ་ཡིན་ནའི། ད་ལེགས་བཤད་གསེར་ཕྲེང་མཛད་པ་པོ་རྗེ་བཙུན་ཙོང་ཁ་པ་ཆེན་པོ་མཆོག་1357ལོ་ལ་སྐུ་འཁྲུངས་ནས་1419ལོ་ལ་དགོངས་པ་རྫོགས་པ་རེད། ཁོང་གིས་མཛད་པའི་ལེགས་བཤད་གསེར་ཕྲེང་གི་ཁུངས་འདི་ད་ལྟ་རྗེ་ཙོང་ཁ་པ་ཆེན་པོའི་གསུང་འབུམ་པོད་རྩ་དང་ཚ། ད་ལྟ་མཚོ་སྔོན་མི་རིགས་དཔེ་སྐྲུན་ཁང་ནས་86ལོ་ལ་པར་སྐྲུན་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་11ནང་ལ་དེ་འདྲ་གསུང་གི་འདུག་འོ་ན་ད་ལྟ་རྒྱན་ལ་འགྲེལ་པ་ཨ་ནི་མང་པོ་ཅིག་ཡོད་པ་ཡིན་ན། ཨ་ནི་ད་ལྟའི་ང་ཚོ་སློབ་དཔོན་སེང་གེ་བཟང་པོའི་འགྲེལ་པ་དོན་གསལ་དེ་གང་ལ་བརྟེན་ནས་བཤད་ཀྱི་ཡོད་རེད་ཟེར་ལབ་པ་ཡིན་ན། འདི་ད་ལྟ་འོ་རེད། སྤྱི་ཡོངས་ཀྱི་ད་ལྟ་རྒྱན་གྱི་འགྲེལ་པ་དེའི་ནང་ནས་ད་འདི་ད་ལྟ་སློབ་དཔོན་སེང་གེ་བཟང་པོས་མཛད་པའི་འགྲེལ་པ་དོན་གསལ་གྱི་སྟེང་ནས་མར་བཤད་ཀྱི་ཡོད། འགྲེལ་པ་དོན་གསལ་སྟེང་ནས་བཤད་ག་རེ་ཟེར་ལབ་པ་ཡིན་ན། འགྲེལ་པ་དོན་གསལ་དེ་ཚིག་ཉུང་ལ་དོན་འདྲིལ་བ། དེ་འདྲའི་ཐོག་ནས་ད་དམིགས་བསལ་གྱི་གསལ་བ། ཨ་ནི་འགྲེལ་བཤད་གཞན་དག་ལས་ཨ་ནི་ཁྱད་དུ་ཞུགས་པའི་ཁྱད་ཆོས་ཟེར། ཁྱད་ཞུགས་པའི་ཕྱིར་རོ་ཞེས་གང་ལྟར་མདོར་བསྡུས་པ་ཡིན་ན། ཚིག་ཐུང་ཐུང་དེའི་ནང་ལོགས་ལ་ཨ་ནི་སློབ་དཔོན་སེང་གེ་བཟང་པོས་མཛད་པའི་འགྲེལ་པ་དོན་གསལ་དེ་ལས་ཨ་ནི་བསྟན་བཅོས་གཞན་དང་མ་འདྲ་གི་ཁྱད་ཆོས་ག་རེ་ཡོད་ལབ་པ་ན། ཚིག་ཉུང་ཉུང་། ཨ་ནི་དོན་འདྲིལ་བ། འོ་ན་ཁ་གསལ་བ་བྱས་བྱས་གང་ལྟར་ཁྱད་ཆོས་གསུམ་གསལ་པོ་བྱས་གསུངས་ཡོད་རེད། འོ་ད་དེ་འདྲའི་ཐོག་ནས་གང་ལྟར་བསྔགས་པ་རྒྱ་ཆེན་པོ་མཛད་ཡོད་རེད། དེ་འདྲས་མཛད་ཡོད་པ་ཡིན་ཙང་གང་ལྟར་སློབ་དཔོན་སེང་གེ་བཟང་པོས་མཛད་པའི་འགྲེལ་པ་དོན་གསལ་འདིས་ང་ཚོ་ཤེར་ཕྱིན་གྱི་མན་ངག་ཨ་ནི་མངོན་རྟོགས་རྒྱན་གྱི་འགྲེལ་པ་ཐམས་ཅད་ཀྱི་ནང་ལོགས་ནས་ད་ཟླ་དང་བྲལ་བ་དེ་གོང་ཞུས་པ་ནང་བཞིན་སློབ་དཔོན་སེང་གེ་བཟང་པོས་མཛད་པའི་འགྲེལ་པ་དོན་གསལ་འདི་ཆགས་བསྡད་ཡོད་རེད། དེ་ནང་བཞིན་གྱི་ད་ལྟ་ཨ་ནི་འགྲེལ་བཤད་རྒྱན་གྱི་སྣང་བ་གཉིས། དེ་གཉིས་དེ་ད་འགྲན་ཟླ་དང་བྲལ་བའི་བསྟན་བཅོས་གཉིས་རེད། དེ་འདྲ་ཡིན་པ་ཡིན་ཙང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་ང་ཚོ་གཞུང་ལ་ཡང་ཨ་ནི་སློབ་སྦྱོང་གནང་བསྡད་ཡོད་པ་ཡིན་པ་ཡིན་ན། ཨ་ནི་གང་ལྟར་ཚང་མ་ལོག་གི་སློབ་དཔོན་སེང་གེ་བཟང་པོས་མཛད་པའི་ད་འགྲེལ་པ་དོན་གསལ་ལ་ལྟ་དགོས་ཡ། དེ་འདྲ་ཡིན་དུས་སློབ་དཔོན་སེང་གེ་བཟང་པོ་ང་ཚོ་ཧ་ཅང་གི་བཀའ་དྲིན་ཆེན་པོ་ཡིན་པ། དེ་འདྲ་ཡིན་དུས་རྗེ་བཙུན་ཙོང་ཁ་པ་ཆེན་པོ་མཆོག་གིས་ང་ཚོ་ཕར་ཕྱིན་གྱི་གཞུང་ལ་སློབ་གཉེར། ད་ཕར་ཕྱིན་གྱི་སློབ་དཔོན་དེའི་ག་ཚོད་གནང་ཡོད་སྐབས་ལ་སློབ་དཔོན་སེང་གེ་བཟང་པོའི་གཞུང་དེ་ཚོ་ལ་ཚད་མ་འཛིན་གནང་ཡོད་རེད། དེ་འདྲ་ཡིན་དུས་གོང་ལ་ཞུས་པ་ནང་བཞིན་སློབ་དཔོན་སེང་གེ་བཟང་པོའི་གསུང་ལ་ཡང་ཨ་ནི་རྗེ་བདག་ཉིད་ཆེན་པོ་མཆོག་དང་ལྷག་པར་དུ་ཡོངས་འཛིན་ཤེས་ལྡན་ལ་སོགས་པ་ཁོ་རང་ཚོས་དམིགས་བསལ་གྱི་བསྔགས་པ་རྒྱ་ཆེན་པོ་གནང་ཡོད་རེད། དེ་ནང་བཞིན་མཁས་དབང་ཟམ་གདོང་རིན་པོ་ཆེ་མཆོག་གིས་དེ་འདྲ་ཞིག་གསུངས་ཤག་ད་མཁས་དབང་ཟམ་གདོང་རིན་པོ་ཆེ་མཆོག་གི་གསུང་གི་ཁུངས་འདི་ད་ལྟ་མངོན་རྟོགས་རྒྱན་གྱི་འགྲེལ་པ་དོན་གསལ་གྱི་གླེང་བརྗོད་དེ་རེད། ད་ལྟ་ཝཱ་ར་ཎ་སི་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་ནས་པར་རིས་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་ཀ་ནས་ལ་བར་དུ་གསལ་བ། འོ་ད་དེའི་ནང་ལོགས་ལ་ད་མདོ་རྒྱན་སྦྱར་བ་དང་མ་སྦྱར་བའི་འགྲེལ་པ་ཨ་ནི་ཇི་སྙེད་ཅིག་ཡོད་པའི་ནང་ལོགས་ནས་ཨ་ནི་ཁྱད་པར་དུ་འཕགས་པ། ཨ་ནི་ཚིག་ཉུང་ལ་དོན་གསལ་བ། ཨ་ནི་བློ་མཆོག་དམན་ཀུན་གྱི་ཨ་ནི་འཇུག་པ་བདེ་བ། ཨ་ནི་མངོན་པར་རྟོགས་པའི་རྒྱན། ཨ་ནི་ཡུམ་རྒྱས་འབྲིང་བསྡུས་གསུམ་ཀའི་གང་ལྟར་རྒྱན་དུ་འགྲེལ་བའི་ཨ་ནི་སློབ་དཔོན་སེང་གེ་བཟང་པོས་མཛད་པའི་འགྲེལ་ཆུང་། ཡོངས་གྲགས་ང་ཚོ་འགྲེལ་པ་དོན་གསལ་འདི་ད་འཕགས་ཡུལ་གྱི་མཁས་པ་མཐའ་དག་གི་ཨ་ནི་གཅེས་ནོར་དམ་པར་བཟུང་ཡོད་རེད། འདི་བཟུང་བ་ཙམ་མ་ཟད། ང་ཚོ་བོད་ལ་ཆ་བཞག་པ་ཡིན་ན་ཡུལ་གངས་ཅན་གྱི་ལྗོངས་ལ་ཡང་ཨ་ནི་རྒྱན་གྱི་འགྲེལ་པ་ཐམས་ཅད་ཀྱི་ནང་ལོགས་ནས་སློབ་དཔོན་སེང་གེ་བཟང་པོའི་རྗེས་སུ་འབྲངས་བྱས་ཏེ་ང་ཚོ་ཚད་མར་སོང་བ་འོ་དེ་འདྲ་གནང་ཡོད་རེད། ད་དེ་ཡང་ད་ལྟ་མདོ་རྒྱན་སྦྱར་བའི་འགྲེལ་པ་ཨ་ནི་ཐམས་ཅད་ཀྱི་ཐོག་མའམ་ཟེར་ན་མི་འདུག་ཡང་ན་སྲོལ་འབྱེད་ལྟ་བུ་འདི་ང་ཚོ་འཕགས་པ་གྲོལ་སྡེས་མཛད་པའི་ཉི་ཁྲི་སྣང་བ་ཆགས་བསྡད་ཡོད་རེད། དེ་ནས་ད་མདོ་རྒྱན་མ་སྦྱར་བའི་འགྲེལ་པ་ཐམས་ཅད་ཀྱི་ཐོག་མ་འདི་ད་ལྟ་སློབ་དཔོན་སེང་གེ་བཟང་པོས་མཛད་པའི་འགྲེལ་ཆུང་། ཡང་ན་འགྲེལ་པ་དོན་གསལ་འདི་ཡིན་པར་མངོན་ཞེས་གསུངས་ཤག་དེ་ཡང་ད་ལྟ་ཨ་ནི་སློབ་དཔོན་སེང་གེ་བཟང་པོས་ང་ཚོ་དོན་གྱི་དབང་དེ་གཉིས་ལ་ཡང་ཁག་གཉིས་ལ་གཟིགས་བྱས་ཨ་ནི་འགྲེལ་ཞུ་ག་ཚོད་ད་འགྲེལ་ཆུང་དོན་གསལ་ཡང་འགྲེལ་པ་དོན་གསལ་འདི་ཨ་ནི་ལྗགས་རྩོམ་མཛད་ཡོད་རེད། འདི་ད་ལྟ་མངོན་པར་རྟོགས་པའི་རྒྱན་ཡུམ་གསུམ་ཀའི་ཨ་ནི་རྒྱན་དུ་སྟོན་ཡག་གི་ཆེད་དུ་དགོངས་པ་བཞེས། ཨ་ནི་མདོར་བསྡུས་ལ་དགའ་བའི་ཨ་ནི་གདུལ་བྱ་དེ་ཚོའི་ད་ཆེད་དུ་མདོར་བསྡུས་པ་ཡིན་ན་དོན་ཡུལ་ཐུང་ངུ་གི་ཨ་ནི་རྒྱན་དང་ཡུམ་གྱི་དོན་བདེ་བླག་ཏུ་རྟོགས་ཡག་གི་ཆེད་དུ་ལྗགས་རྩོམ་གནང་བ་ཅིག་དེ་ཡང་ག་འདྲ་རེད་ལབ་པ་ཡིན་ན་སྔོན་གྱི་ད་སློབ་དཔོན་སྔ་མ་རྣམ་པ་ཚོས་བརྩམས་པའི་ཡུམ་གྱི་འགྲེལ་པ་འགའ་ཤས་ང་ཚོ་རྒྱན་དང་མ་སྦྱར་བ། ཨ་ནི་མདོ་རྒྱན་སྦྱར་བའི་འགྲེལ་པ་དེ་ཚོ་ཡང་ཡུམ་རེ་རེ་མ་གཏོགས་གསུམ་ཀ་ལ་ཡང་ཨ་ནི་མ་སྦྱར་བ་ཡིན་པ་ཡིན་ཙང་གང་ལྟར་ཡུམ་རྒྱས་འབྲིང་བསྡུས་གསུམ་གྱི་བརྗོད་བྱའི་དོན་ལ་ཡང་ཨ་ནི་ཁྱད་པར་མེད་པ་དང་། ཨ་ནི་རྒྱན་འདི་ང་ཚོ་ཡུམ་གསུམ་ཀའི་ཨ་ནི་རྒྱན་དུ་གོ་ཡག་གི་ཆེད་དུ་ཨ་ནི་སློབ་དཔོན་སེང་གེ་བཟང་པོས་འགྲེལ་པ་དོན་གསལ་མཛད་པ་རེད། མཛད་པ་ཡིན་པའི་རྒྱུ་མཚན་ག་རེ་ཟེར་ལབ་པ་ཡིན་ན། ཨ་ནི་ཀུན་གྱི་རྒྱན་དུ་གྱུར་པ་ནི་རྣམ་པར་དབྱེ་ཕྱིར་ཞེས་གསུངས་ཡོད་རེད། དེ་ནང་བཞིན་གྱི་མཁས་པ་རྣམས་ཀྱིས་ཡུམ་ཀུན་ལ་དོན་བསྡུས་དེ་ཙམ་ཤེས་པར་བྱ། དེ་ལྟ་མིན་ན་ཐམས་ཅད་ཀྱི་རིམ་པ་ལེགས་པར་བསྡུས་མ་ཡིན་ཞེས། འོ་ད་དེ་ཚོ་ལུང་དྲངས་གནང་ཤག་ལུང་དྲངས་པ་འདི་ད་ལྟ་བསྟན་འགྱུར་དཔེ་བསྡུར་མའི་ཤེར་ཕྱིན་པོད་བརྒྱ་པ་དེ་པང་གྲངས་52པ་དེའི་ཤོག་གྲངས་285དང་353ནང་འདུག་དེ་ནང་བཞིན་ད་ལྟ་ཕྱི་རབས་ཀྱི་གདུལ་བྱའི་ཨ་ནི་ག་ཟེར་ང་ཚོ་བློ་དང་ཨ་ནི་བརྩོན་འགྲུས་དམན་པོ་ཡིན་པ། ལྷག་པར་དུ་ཨ་ནི་ཡུན་རིང་པོའི་བར་ལ་ཡང་ང་ཚོ་ད་གཞུང་ཆེན་མོ་ལ་ཡང་ད་ཉན་བསམ་སྒོམ་པར་བྱེད་ཡག་གི་གོ་སྐབས་མེད་པ་ཡིན་ཙང་། ད་དེ་ཚོ་རྗེས་སུ་བཟུང་ཡག་གི་ཆེད་དུ་དང་། དེ་ནང་བཞིན་གྱི་དུས་ཡུན་ཐུང་ཐུང་གི་ནང་ལོགས་ལ་ཨ་ནི་མདོ་རྒྱན་གྱི་དགོངས་དོན་མཐའ་དག་ཁོང་དུ་ཆུད་ཡག་གི་ཆེད་དུ་ཨ་ནི་གོ་བར་སླ་ཕྱིར་ཚིག་དང་ནི། ངག་སོགས་སྦྱོར་བ་མ་ཆད་པར་བྱས་བྱས། འོ་ད་ད་ལྟ་བསྟན་འགྱུར་དཔེ་བསྡུར་མའི་ཨ་ནི་ཤེར་ཕྱིན་གྱི་པོད་བརྒྱ་པ་དེ་པང་གྲངས་52པ་དེའི་ཤོག་གྲངས་353ནང་ལ་གང་ལྟར་འགྲེལ་པ་དོན་གསལ་ནང་ལ་འོ་ད་དེ་འདྲ་གསུངས་ཡོད་རེད། འོ་དེའི་གསལ་བཤད། གཞན་ཡང་ད་ལྟ་མཁས་པ་རྣམ་པ་ཚོས་ཨ་ནི་གཞན་དག་གིས་མ་རྙེད་པའམ་ཡང་ན་མཁས་པ་སྔ་མ་རྣམ་པ་ཚོས་ཡོངས་སུ་གསལ་བར་མ་མཛད་པའི་ད་མདོ་རྒྱན་གྱི་དགོངས་དོན་ཨ་ནི་ཁྱད་པར་ཅན་མང་པོ་ཅིག་ཨ་ནི་སློབ་དཔོན་སེང་གེ་བཟང་པོས་དམིགས་བསལ་གྱིས་རྙེད་པ། ད་དེའི་སྐོར་དེ་དང་པོ་ངོ་སྤྲོད་ཞུ་བ་ནང་བཞིན་རེད། ཚིག་ལ་མཁས་པ་དང་དོན་ལ་མཁས་པ་ལ་སོགས་པ་དེ་ཚོའི་སྐབས་ལ་ཞུས་གསལ་ཡོད་རེད། འོ་སློབ་དཔོན་སེང་གེ་བཟང་པོས་དམིགས་བསལ་གྱིས་རྙེད་པ། ཨ་ནི་དེ་ཚོ་ང་ཚོ་ཕྱི་རབས་ཀྱི་གདུལ་བྱ་ལ་ཡང་ཨ་ནི་སྟོན་ཡག་གི་ཆེད་དུ་དགོངས་བྱས་ཨ་ནི་འགྲེལ་ཆུང་དོན་གསལ་དེ་མཛད་པ་རེད། མཛད་པ་འདི་ཡིན་པའི་ཁུངས་ག་རེ་ཡོད་རེད་ཟེར་ལབ་པ་ཡིན་ན། ཨ་ནི་འགའ་ཞིག་གུད་ནས་མ་རྙེད་པའི་བསྟན་བཅོས་མཐའ་དག་འདི་དེ་ལྟར་རྙེད་པ་གང་དེ་ཡ་མཚན་ནོ་ཞེས་གསུངས་ཡོད་རེད། ད་ལུང་འདི་འདི་ནང་ལ་ཡོད་རེད། ད་ལྟ་བསྟན་འགྱུར་དཔེ་བསྡུར་མའི་ཤེར་ཕྱིན་པོད་བརྒྱ་པའི་དེ་པང་གྲངས་52པ་དེའི་ཤོག་གྲངས་202ནང་ལོགས་ལ་གསལ་ཡོད་རེད། འགྲེལ་པ་དོན་གསལ་གྱི་ཚིགས་བཅད་འོ་འདི་གསུངས་ཡོད་རེད། དེ་ཡང་རེད། གང་ཡིན་ཟེར་ན་ཡིན་པའི་རྒྱུ་མཚན་འདི་འཕགས་པ་ཐོགས་མེད་སྐུ་མཆེད་ཀྱི་རྒྱན་ཨ་ནི་སེམས་ཙམ་ནང་ལ་བཀྲལ་ཡོད་རེད། ཨ་ནི་འཕགས་པ་དེ་ཚོའི་ད་དོན་བཟང་བ་ཡིན་པས་ན་གང་ལྟར་ཚིག་མ་འབྲེལ་བ། ཨ་ནི་ད་ལྟ་བཙུན་པ་གྲོལ་སྡེས་མཛད་པའི་འདི་ནང་ཆ་བཞག་པ་ན་བསྟན་བཅོས་མཐའ་དག་མ་རྙེད་པ་རེད། འོ་འདི་ཡིས་རྒྱ་གར་འཕགས་པའི་ཡུལ་གྱི་སློབ་དཔོན་ཆོས་བཤེས་ཀྱིས་བཤད་པ་ནང་བཞིན་རེད། དེ་འདྲ་ཡིན་དུས་སློབ་དཔོན་གྱིས་ད་སློབ་དཔོན་སེང་གེ་བཟང་པོའི་འགྲེལ་པ་ང་ཚོ་འགྲེལ་ཆུང་དོན་གསལ་འགྲེལ་པ་དོན་གསལ་འདི་ཡིས་ང་ཚོ་རྒྱུ་མཚན་དུ་མའི་སྒོ་ནས་གང་ལྟར་རྒྱན་འགྲེལ་གཞན་དག་ལས་ཁྱད་པར་དུ་འཕགས་པ་ཡིན་པ་ཡིན་ཙང་། ཨ་ནི་རྒྱ་གར་འཕགས་པའི་ཡུལ་གྱི་སློབ་དཔོན་ཕལ་ཆེ་བས་ཨ་ནི་སློབ་དཔོན་སེང་གེ་བཟང་པོའི་རྗེས་སུ་འབྲངས་གནང་ཡོད་རེད། འདི་འབྲངས་པ་ཙམ་མ་ཟད། ཨ་ནི་ང་ཚོ་བོད་གངས་ཅན་གྱི་ལྗོངས་ཀྱི་འགྲེལ་བྱེད་ཚང་མ་ལོག་གི་གང་ལྟར་འགྲེལ་ཆུང་དོན་གསལ་ཡང་ན་འགྲེལ་པ་དོན་གསལ་ཁོ་ནའི་ཨ་ནི་རྗེས་སུ་འབྲངས་ནས་འགྲེལ་བཤད་མཛད་ཡོད་རེད། དེ་ནང་བཞིན་གྱི་ང་ཚོ་མདོ་རྒྱན་སྦྱར་ཚུལ་ཆ་བཞག་པ་ཡིན་ནའི་གང་ལྟར་རྒྱན་སྣང་གི་དགོངས་པ་ཁོ་ན་ཨ་ནི་གཙོ་བོར་བཟུང་གནང་ཡ། ཨ་ནི་སློབ་དཔོན་སེང་གེ་བཟང་པོས་ད་ལྟ་འཕགས་པ་གྲོལ་སྡེ་ཨ་ནི་ཚད་མར་བཟུང་བ་ཡིན་པ་ཡིན་ཙང་། ཨ་ནི་བོད་ཀྱི་མཁས་པ་རྣམ་པ་ཚོས་ཨ་ནི་འཕགས་པ་ལས་ད་ལྟ་འཕགས་པ་གྲོལ་སྡེ་ལས་ཨ་ནི་སློབ་དཔོན་སེང་གེ་བཟང་པོ་དང་འདྲ་བ་ཨ་ནི་ཁུངས་སུ་མཛད་ཡོད་རེད། དེ་འདྲ་བྱས་ནས་གང་ལྟར་མདོ་རྒྱན་གྱི་དགོངས་པ་མར་ཕྱེ་བའི་སྐབས་ལ་ཨ་ནི་འཕགས་སེང་གཉིས་ཟེར་བྱས་གང་ལྟར་ཡོངས་གྲགས་ང་ཚོ་འཕགས་པ་གྲོལ་སྡེ་དང་སློབ་དཔོན་སེང་གེ་བཟང་པོ་འོ་ད་གཉིས་བྱས་བྱས་གང་ལྟར་ཚང་མ་ལོག་གི་ཨ་ནི་ཚད་མར་བཟུང་ཡག་གི་རྒྱུད་ལས་ཆགས་པ་རེད། དེའི་མཚན་ལ་ཡང་ཨ་ནི་མངོན་པར་རྟོགས་པའི་རྒྱན་ཟེར་བྱས། འོ་དེའི་མཚན་ལ་ཡང་ད་ལྟ་མངོན་པར་རྟོགས་པའི་རྒྱན་ཅེས་བྱ་བའི་འགྲེལ་པ་ཟེར་ན་མི་འདུག་ཡང་ན་ཚིག་གི་ལེའུར་བྱས་པའི་འགྲེལ་པ་ཞེས་ དེ་འདྲའི་ཅིག་ཙམ་མ་གཏོགས་གསལ་ཡོད་མ་རེད། དེ་འདྲ་ཡིན་དུས་འགྲེལ་པ་དོན་གསལ་ཟེར་གྱི་ཚིག་འདི། ཚིག་ཟེར་ན་མི་འདུག་ཡང་འགྲེལ་པ་དོན་གསལ་ཟེར་གྱི་མཚན་འདི། རྒྱ་གར་འཕགས་པའི་ཡུལ་ལ་ཡང་ཕལ་ཆེར་ཡོངས་སུ་གྲགས་པ་ཡིན་ས་མ་རེད། ཡིན་པ་ཡིན་ནའི་གང་ལྟར་བོད་ཀྱི་ཨ་ནི་ང་ཚོ་མཁས་པ་རྣམ་པ་ཚོས་འགྲེལ་བཤད་གནང་པའི་སྐབས་ལ་ཨ་ནི་ཚང་མ་ལོག་གི་གང་ལྟར་འགྲེལ་ཆུང་དོན་གསལ་འདི་ད་ཚིག་དང་དོན་གསལ་བའི་སྒོ་ནས་ཟེར་ནས་མི་འདུག་ཡང་ན། འདིའི་འགྲེལ་བཤད་སློབ་དཔོན་རྒྱ་གར་འཕགས་པའི་ཡུལ་གྱི་ད་ཆོས་ཀྱི་བཤེས་གཉེན་གྱིས་མཛད་པའི་ཨ་ནི་ཚིག་གསལ་གྱི་ཁ་ད་དེ་དྲངས་བྱས་ཨ་ནི་དོན་གསལ་ཟེར་གྱི་བརྗོད་པ་མིན་འགྲོ། གང་ལྟར་ཡང་གང་ལྟར་འདི་ལ་ཡང་ཨ་ནི་འགྲེལ་པ་དོན་གསལ་ཟེར། ཡང་ན་སློབ་དཔོན་སེང་གེ་བཟང་པོ་རང་ཉིད་ཀྱིས་མཛད་པའི་འགྲེལ་ཆུང་ཟེར་བྱས་ང་ཚོ་བོད་ཀྱི་མཁས་པ་ཐམས་ཅད་ལ་ད་ཡོངས་སུ་གྲགས་པ་ཆགས་བསྡད་ཡོད་རེད། དེ་འདྲ་ཙང་ད་འགྲེལ་ཆུང་ཡིན་ན་རེད། འགྲེལ་པ་དོན་གསལ་འདི་ལ་ཡང་རྒྱ་གར་འཕགས་པའི་ཡུལ་གྱི་སློབ་དཔོན་ཆོས་བཤེས་ཀྱིས་མཛད་པའི་ཨ་ནི་འགྲེལ་པ་ཚིག་གསལ། བླ་མ་གསེར་གླིང་པའི་དང་གསེར་གླིང་པ་ཆོས་ཀྱི་གྲགས་པས་མཛད་པའི་ཨ་ནི་འགྲེལ་བཤད་རྟོག་གེའི་སྣང་བ། ཨ་ནི་རྒྱ་གར་གྱི་ད་ལྟ་སློབ་དཔོན་ཤེར་འབྱུང་བློ་གྲོས་ཀྱིས་མཛད་པའི་མདོ་དོན་བྱས་བྱས་ཁ་ད་རྒྱ་འགྲེལ། ང་ཚོ་བོད་གངས་ཅན་གྱི་ལྗོངས་ལ་གཙོ་བོ་བསྒྱུར་བའི་བསྒྱུར་བ་དེ་ག་ཚོད་ད་བོད་ལ་བསྒྱུར་བ་ཁག་གསུམ་ཡོད་རེད། འོ་དེ་ནང་བཞིན་གྱི་ད་གོང་ལ་ཞུས་པ་ནང་བཞིན་གང་ལྟར་བོད་འགྲེལ་ལ་དབང་དུ་བཏང་བ་ཡིན་ན་ཨ་ནི་གྲངས་ཀྱིས་མི་ལང་པ་ཡོད་པ་ཡིན་ཙང་ང་ཚོ་རེ་རེ་ནས་ཨ་ནི་བགྲང་ཚོད་ཡོད་མ་རེད་བྱས་བྱས་ང་ཚོ་མཁས་དབང་ཟམ་གདོང་རིན་པོ་ཆེས་ཞིབ་ཕྲ་གསུངས་པ་འོ་ད་དེ་རེད་ཤག་ད་དེ་ཡན་ཆད་དེ་གང་ལྟར་སློབ་དཔོན་སེང་གེ་བཟང་པོའི་བསྟན་བཅོས་ནང་ནས་ད་དཔེ་མཚོན་རང་བཞིན་གཅིག་དེ་ང་ཚོ་འགྲེལ་པ་དོན་གསལ་གྱི་ཨ་ནི་དམིགས་བསལ་ཁྱད་ཆོས་འདྲ་པོ་ག་རེ་ག་རེ་ཡོད་མེད་འོ་དེའི་སྐོར་དེ་ངོ་སྤྲོད་ཞུ་ཡག་གི་སྡེ་ཚན་དང་པོ་དེ་གྲུབ་པ་བྱས། ད་དེ་ནས་སྡེ་ཚན་གཉིས་པ་དེ་གོང་ལ་ཡིག་ཐོག་ཕུལ་བ་ནང་བཞིན་ཉི་ཁྲི་ལེ་བརྒྱད་མ་མཛད་ཚུལ་ཟེར་དེ་རེད། ད་སློབ་དཔོན་སེང་གེ་བཟང་པོའི་བསྟན་བཅོས་ཀྱི་ནང་ནས་ད་ཤེར་ཕྱིན་གྱི་བསྟན་བཅོས་ཁག་བཞི་ཙམ་ཡོད་པ་དེ་ནང་བཞིན་གྱི་སྒྲ་རིག་པའི་གཞུང་གཅིག་བཅས་ཁག་ལྔ་ཡོད་རེད། ད་ལྔའི་ནང་ནས་ད་དང་པོ་དེ་འགྲེལ་ཆུང་དོན་གསལ་འགྲེལ་པ་དོན་གསལ་སྐོར་དེ་ཞུས་ཟིན་པ་བྱས། ད་གཉིས་པ་དེ་ཉི་ཁྲི་ལེ་བརྒྱད་མའི་སྐོར་དེ་རེད། ཉི་ཁྲི་ལེ་བརྒྱད་མའི་སྐོར་ལ་ཡང་ད་ལྟ་ཇོ་ནང་རྗེ་བཙུན་ཏཱ་ར་ནཱ་ཐས་མཛད་པའི་རྒྱ་གར་ཆོས་འབྱུང་ནང་ལ་གསལ་བ་དེ་ཡིན་རེད། ད་ཇོ་ནང་རྗེ་བཙུན་ཏཱ་ར་ནཱ་ཐ་མཆོག་དེ་1575ལོ་ལ་སྐུ་འཁྲུངས་ནས་1634ལོ་ལ་དགོངས་པ་རྫོགས་པ་རེད་བ། ཁོང་གིས་མཛད་པའི་རྒྱ་གར་ཆོས་འབྱུང་གི་ཁུངས་དེ་ད་ལྟ་སི་ཁྲོན་མི་རིགས་དཔེ་སྐྲུན་ཁང་ནས་ཨ་ནི་86ལོ་ལ་པར་སྐྲུན་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་180ནང་ལོགས་ལ། ཨ་ནི་ཉི་ཁྲི་ལེ་བརྒྱད་མའི་ཨ་ནི་ལོ་རྒྱུས་གཞི་བཞག་བྱས་པ་ཡིན་ན་རྒྱ་གར་གྱི་རྒྱལ་པོས་ཨ་ནི་སྐུལ་མ་སྤྲད་པའི་དེ་འདྲས་ཀྱི་ཁྲོད་མེད་པ་གང་ལྟར་རི་བོ་པོ་ཏ་ལ་ལ་ཡང་ཨ་ནི་ཐེངས་མ་གསུམ་བྱོན་པའི་ཨ་ནི་ཐེངས་མ་དང་པོ་ལ་ཡང་ཨ་ནི་ཁོ་རང་གིས་མཇལ་བའི་དོན་དག་རེད། ཐེངས་མ་གཉིས་པ་ལ་ཡང་ད་ལྟ་མངོན་རྟོགས་རྒྱན་དང་ཨ་ནི་མདོ་མ་མཐུན་པའི་དོགས་གཅོད་བྱེད་ཡག་གི་ཆེད་དུ་གནས་མཆོག་ཝཱ་ར་ཎ་སི་ལ་ཡང་ད་ལྟ་ཝཱ་ར་ཎ་སི། ད་འདི་ལ་ཡང་ཝཱ་ར་ཎ་སི་ཡང་ན་དག་ཆ་འགའ་ཤས་ལ་ཝཱ་ར་ཎ་སི་བྷ་ར་ཎ་སི་བྱས་བྱས་འབྲི་སྟངས་ཁག་གཉིས་ཡོད་རེད། གང་ལྟར་རྒྱ་གར་བྱང་ཕྱོགས་ལ་ཡོད་པའི་ཨ་ནི་ཆུ་བོ་ཝཱ་ར་དང་ཎ་སི་གཉིས་ཀྱི་བར་དུ་ཡོད་པའི་ཨ་ནི་ཡུལ་སྤྱིའི་མིང་ལ་ཡང་ཨ་ནི་ཝཱ་ར་ཎ་སི་ཟེར་མིང་དེ་ཐོགས་ཡོད་རེད། དེ་ནང་བཞིན་གྱི་ད་ལྟ་ནེ་ར་པ་ལའི་ལྷོ་ནུབ་ཀྱི་མཚམས་ད་ལྟ་ཆུ་མོ་གངྒཱའི་འགྲམ་ལ་ཡོད་པའི་གྲོང་ཁྱེར་གྱི་མིང་ཡིན་པ་འདི་ད་ལྟ་ཡོངས་གྲགས་ང་ཚོ་རེད། ད་རྒྱ་གར་གྱི་རྒྱ་ནག་གི་ད་ལྟ་གནས་སྐོར་ལམ་ཡིག་ཐང་སན་ལས་པའི་ལམ་ཡིག་ནང་ལ་གསལ་ཡོད་རེད། ད་དེ་རུ་གང་ལྟར་ཝཱ་ར་ཎ་སི་ཨ་ནི་དགེ་འདུན་གྱིས་བཏང་བ་ཡིན་པ་ཡིན་ན་ཡང་གང་ལྟར་དེ་མ་ཞུས་པ་བྱས་ཨ་ནི་འཕགས་པ་ཁ་ས་པ་ཎི་སྤྱན་དྲངས་བྱས་ཁ་ས་པ་ཎི་ལ་ཡང་ཞུས་པའི་སྐབས་ལ་ཨ་ནི་ང་སྤྲུལ་པ་ཡིན་པས་ཨ་ནི་ཤེས་ཀྱི་མེད་གསུངས་པ་རེད། ཨ་ནི་ཐེངས་མ་གསུམ་པ་དེའི་དོགས་གཅོད་ལ་ཡང་ཨ་ནི་རི་བོ་པོ་ཏ་ལ་ལ་ཡང་ཕེབས་བྱས་ཨ་ནི་ད་ལྟ་ཉི་ཁྲི་ལེ་བརྒྱད་མ་ཚུར་སྤྱན་དྲངས་པ་རེད་བྱས་བྱས་འོ་ད་ལོ་རྒྱུས་ནང་འདི་གསལ་ཡོད་རེད་བྱས་འདི་གསུངས་བྱས། ད་དེ་ནས་སྐབས་སུ་བབ་པ་ལོ་རྒྱུས་སྐོར་དེ་ཞུས་ཟིན་པ་བྱས། ད་དེ་ནས་སློབ་དཔོན་སེང་གེ་བཟང་པོས་གང་ལྟར་ཉི་ཁྲི་ལེ་བརྒྱད་མའི་ཨ་ནི་མདོ་དོན་དེ་ག་འདྲས་ལྗགས་རྩོམ་མཛད་པ་རེད་ཟེར་ལབ་པ་ཡིན་ན་དེའི་སྐོར་དེ་ད་ལྟ་སློབ་དཔོན་སེང་གེ་བཟང་པོ་རང་ཉིད་ཀྱིས་མཛད་པའི་ཨ་ནི་ཤེས་རབ་ཀྱི་ཕ་རོལ་ཕྱིན་པ་སྟོང་ཕྲག་25པའི་ནང་དེ་འདྲ་ཅིག་གསུངས་བཞག་ད་སྟོང་ཕྲག་25པ་དེ་ང་ཚོ་རྒྱ་གཞུང་རེད། རྒྱ་གཞུང་ནང་ལ་ད་བསྟན་འགྱུར་དཔེ་བསྡུར་མ་ཤེས་ཡ་བྱས་པ་ཡིན་ན་ཤེར་ཕྱིན་པོད་100པ། དེ་བར་ན་51པ་དེའི་ཤོག་གྲངས་848ཀྱི་ནང་ལོགས་ལ། ཨ་ནི་དེ་གསུངས་བཞག་ལྟ་བ་མང་པོས་ཀུན་ཏུ་དཀྲུགས་པས་ད་ལྟར་རྩོད་པའི་དུས་འདིར་ཀློག་པའང་ཤིན་ཏུ་ཉུང་། གླེགས་བམ་དུ་མའི་ཚིག་རྣམས་མི་མཐུན་ཐ་དད་གྱུར་པ་མཐོང་ནས་དད་པས་འདིར། རྒོལ་བའི་གླང་པོའི་དབང་པོ་ཁྲོས་པས་འོང་བའི་ཀླད་འགེམས་སེང་གེ་བཟང་པོ་བདག་གང་གིས་དག་པར་འདུག་པ་འཇིག་རྟེན་དོན་དུ་མཉམ་པར་བཞག་པ་མཁས་པར་བླང་བར་གྱིས་ཞེས། འོ་གསུངས་པ་ནང་བཞིན་ད་འདི་འགྲེལ་པའི་ཚུལ་འདི་ལ་ཡང་ང་ཚོ་ཡོངས་འཛིན་ཡེ་ཤེས་རྒྱལ་མཚན་གྱིས་མཛད་པའི་ཨ་ནི་བདག་ཉིད་ཆེན་པོ་སློབ་དཔོན་སེང་གེ་བཟང་པོ་ལ་བསྔགས་པའི་རབ་ཏུ་བྱེད་པ་ཐེག་ཆེན་ཆོས་ཀྱི་སྒྲ་དབྱངས་རྒྱ་མཚོའི་ནང་ལ་དེ་ཞལ་གསལ་བ་ཡོད་རེད། ད་འདིའི་མཛད་པ་པོ་ཡོངས་འཛིན་ཡེ་ཤེས་རྒྱལ་མཚན་མཆོག་དེ་1713ལོ་ལ་སྐུ་འཁྲུངས་ནས་1793ལོ་ལ་དགོངས་པ་རྫོགས་པ་རེད། འོ་ཁོང་གིས་མཛད་པའི་སློབ་དཔོན་སེང་གེ་བཟང་པོའི་བསྔགས་པ་འདི་ད་ནི་ཡོངས་འཛིན་ཡེ་ཤེས་རྒྱལ་མཚན་གྱི་གསུང་འབུམ་པོད་ལྔ་པ་དེ་རེད། དཔེ་རིང་གི་ཤོག་གྲངས་13གྱི་རྒྱབ་ཤོག་ཡིག་ཕྲེང་འོ་ལྔ་པ་ནས་ཨ་ནི་འདི་གསུངས་བཞག་དེ་ལ་ཡང་ད་མངོན་རྟོགས་རྒྱན་ཉི་ཁྲི་དང་སྦྱར་ནས་ཨ་ནི་མདོ་དོན་ལེ་བརྒྱད་མ་མཛད་ཚུལ་ག་འདྲ་རེད་ཟེར་ལབ་པ་ཡིན་ན་ཨ་ནི་རྗེ་བཙུན་བྱམས་པ་མགོན་པོས་ཨ་ནི་ཇི་ལྟར་གསུངས་པ་ནང་བཞིན་བྱས་གང་ལྟར་སྔོན་གྱི་མཁས་པ་རྣམ་པ་ཚོས་མཛད་པའི་ཨ་ནི་མངོན་རྟོགས་རྒྱན་གྱི་འགྲེལ་པ་དེ་ཚོ་ལ་ཨ་ནི་དཔྱད་པ་བྱེད་པའི་སྐབས་ལ། ཨ་ནི་འཕགས་པ་རྣམ་གྲོལ་སྡེས་མཛད་པའི་ཉི་ཁྲི་སྣང་བ་འདི་མདོ་རྒྱན་དང་སྦྱོར་བ་སྦྱོར་པོ་ཡོད་པ། ཨ་ནི་ཤིང་རྟ་ཆེན་པོ་གཉིས་ཀའི་མན་ངག་ཆ་ཚང་པོ་ཡིན་པ། ཨ་ནི་ལྟ་བའི་གནད་ལ་ཡང་ཨ་ནི་འཁྲུལ་བ་མེད་པ་གང་ལྟར་ཕུལ་དུ་བྱུང་བའི་དེ་འདྲ་གི་བསྟན་བཅོས་ཤིག་ལ་གཟིགས་བྱས། ཨ་ནི་ཉི་ཁྲི་སྣང་བ་དང་ཨ་ནི་མཐུན་པ་ལ་ཡང་ཨ་ནི་ཉི་ཁྲིའི་མདོ་དོན་ཉི་ཁྲི་ལེ་བརྒྱ་མ་ཟེར་ཡ་དེ་མཛད་པ་རེད་བྱས། འོ་ད་ཇི་ལྟར་མཛད་ཚུལ་དེ་ནང་བཞིན་མངོན་རྟོགས་རྒྱན་གྱི་ད་ལྟ་སྐབས་བརྒྱད། ཨ་ནི་ཉི་ཁྲི་ད་ལྟ་ཉི་ཁྲི་དང་སྦྱར་ཚུལ་སྐོར་དེ་ད་ལྟ་ཞིབ་ཕྲ་གཅིག་དེ་ད་ཡོངས་འཛིན་ཡེ་ཤེས་རྒྱལ་མཚན་གྱིས་མཛད་པའི་ཨ་ནི་སློབ་དཔོན་སེང་བཟང་གི་རྟོགས་བརྗོད་ལ་སོགས་པ་དེ་ཚོ་ལ་ཞིབ་ཕྲ་གསལ་ཡོད་པ་ཡིན་ཙང་། ཨ་ནི་ཞིབ་ཕྲ་མཁྱེན་དགོས་ཀྱི་ཡོད་པ་ཡིན་ན་ཨ་ནི་དེ་ཚོ་ལ་གཟིགས་རོགས་གནང་། གང་ལྟར་སློབ་དཔོན་སེང་བཟང་གི་རྟོགས་བརྗོད་ཀྱི་ཁུངས་དེ་ཡོངས་འཛིན་ཡེ་ཤེས་རྒྱལ་མཚན་གྱི་གསུང་འབུམ་པོད་ལྔ་པ་དཔེ་རིང་གི་ཤོག་གྲངས་11་གི་མདུན་ཤོག་26་པ་ནས་དེའི་སྐོར་ཞིབ་ཕྲ་གསལ་བཞག་འོ་འདི་ལ་ཡང་གཟིགས་རོགས་གནང་། ད་ཞིབ་ཕྲ་ང་ཚོ་ཞུ་ཚོད་ཟེར་མི་འདུག་ཨ་ནི་དེ་མཚམས་བཞག་ཅིག་བྱས། ད་དེ་ནས་གཤམ་ལ་ངོ་སྤྲོད་ཞུ་ཡ་དེ་བསྟན་བཅོས་གསུམ་པ་དེ་རེད། གོང་ལ་ཡིག་ཐོག་ཕུལ་བ་ནང་བཞིན་བརྒྱད་སྟོང་འགྲེལ་ཆེན། ཨ་ནི་མཛད་ཡུལ་དང་བརྗོད་བྱ་ཟེར་དེ་རེད། ད་བརྒྱད་སྟོང་འགྲེལ་ཆེན་དེ་ག་པར་མཛད་པ་རེད། མཛད་སའི་ཡུལ་དང་ཨ་ནི་དེའི་བརྗོད་བྱ་ག་རེ་ཡིན་མིན་དེ་རེད། ད་དེ་ངོ་སྤྲོད་ཞུ་ཡ་ལ་ཡ་ད་ལྟ་སློབ་དཔོན་སེང་གེ་བཟང་པོའི་གསུང་ཨ་ནི་བརྒྱད་སྟོང་འགྲེལ་ཆེན་མཛད་སའི་ཡུལ་གྱི་དབང་དུ་བཏང་བ་ཡིན་ན་དེའི་སྐོར་དེ་ད་ལྟ་དཔའ་བོ་གཙུག་ལག་ཕྲེང་བས་མཛད་པའི་ཆོས་འབྱུང་མཁས་པའི་དགའ་སྟོན་ནང་ལ་གསལ་བ་དེ་ཞུ་ཡ་བྱས། ད་དཔའ་བོ་གཙུག་ལག་ཕྲེང་བ་མཆོག་དེ་1514་ལོ་ལ་སྐུ་འཁྲུངས་ནས་1564་དང་66་གང་རུང་ཅིག་ལ་ཡང་དགོངས་པ་རྫོགས་པ་རེད། ད་ཁོང་གིས་མཛད་པའི་ཆོས་འབྱུང་སྙན་གྲགས་ཅན་ཆོས་འབྱུང་མཁས་པའི་དགའ་སྟོན་གྱི་ཁུངས་འདི་ད་ལྟ་མི་རིགས་དཔེ་སྐྲུན་ཁང་ནས་པར་སྐྲུན་ཞུས་པའི་དེབ་གཟུགས་སྟོད་སྨད་གཉིས་ཡོད་པའི་ནང་ནས་སྟོད་ཆ་དེ་རེད། 886་ལོའི་པར་མའི་དེའི་ཤོག་གྲངས་ཨ་ནི་98་ཀྱི་ནང་ལོགས་ལ། གཉུག་མར་གནས་པའི་དགེ་སློང་རྣམས་ལ་ནི། གྲང་བའི་ནད་ཀྱིས་བཏབ་པ་ཞི་བྱའི་ཕྱིར། ཤིང་འབྲས་ཚ་བ་གསུམ་གྱི་སྨན་བསྐྱེད་ནས། ཁྲོན་པར་བླུགས་པའི་ཏི་ཀ་ཏུ་ཀའམ། ཚ་བ་གསུམ་པའི་གཙུག་ལག་ཁང་དུ་གྲགས། སེང་གེ་བཟང་པོའི་བརྒྱད་སྟོང་འགྲེལ་ཆེན་ཡང་། སྦྱིན་བདག་དཔལ་ལྡན་ཆོས་སྐྱོང་གིས་བྱས་ནས། ཏི་ཀ་ཏུ་ཀའི་གནས་སུ་སྦྱར་བར་གསུངས། ཏི་ཀ་ཏུ་ཀའི་གནས་སུ་སྦྱར་བར་གསུངས་ཞེས། འོ་ད་ཚིགས་བཅད་གཉིས་ཀྱི་ཐོག་ནས་ད་ལྟ་བརྒྱད་སྟོང་འགྲེལ་ཆེན་དེ་ག་པར་མཛད་ཡོད་མེད་གང་ལྟར་མདོར་བསྡུས་པ་ནི་མཛད་ས་དེ་ཨ་ནི་ཏི་ཀ་ཏུ་ཀའམ་ཡང་ན་ཚ་བ་གསུམ་གྱི་གཙུག་ལག་ཁང་མཛད་པའི་སྐོར་དེ་གསལ་ཡོད་རེད། ད་འགའ་ཤས་ཀྱིས་ད་ལྟ་ཏི་ཀ་ཏུ་ཀ་ཟེར་གྱི་ལེགས་སྦྱར་སྐད་དེ་ང་ཚོ་ཚ་བ་གསུམ་པའི་གཙུག་ལག་ཁང་། ཚ་བ་གསུམ་གྱི་གཙུག་ལག་ཁང་ཟེར་དེ་རེད། དེ་ལ་ཡང་ཁ་ཅིག་གིས་ད་ལྟ་ཨུ་དན་ཏ་པུ་རི་གཙུག་ལག་ཁང་རེད་ཟེར་ཟེར་གྱི་ཡོད་རེད། ད་ཨུ་དན་ཏ་པུ་རི་གཙུག་ལག་ཁང་གི་བྱུང་རབས་ལོ་རྒྱུས་དེ་ཁ་སང་ཞིབ་ཕྲ་གནས་བཤད་ངོ་སྤྲོད་ཞུས་པ་དེ་རེད། ད་ཨུ་དན་ཏ་པུ་རི་གཙུག་ལག་ཁང་དེ་ཁ་ཅིག་གིས་ད་ལྟ་རེད་ཟེར་ཡ་དེ་ལ་ཡང་ཡིན་མིན་དེ་ཁ་སང་ང་ཚོ་ངོ་སྤྲོད་ཞུས་པ་ཡིན་ཙང་། ཨུ་དན་ཏ་པུ་རི་གཙུག་ལག་ཁང་འདི་མུ་སྟེགས་ཀྱི་ད་ལྟ་རིག་འཛིན་ཅིག་གིས་ཨ་ནི་རོ་ལངས་གསེར་དུ་སྤྲུལ་བའི་དེའི་སྐབས་ལ་གསེར་གྱི་འགྲོ་སོང་བཏང་ནས་ང་ཚོ་དགེ་བསྙེན་ཅིག་གིས་བཞེངས་པའི་ལོ་རྒྱུས་ཞིབ་ཕྲ་དེ་ངོ་སྤྲོད་ཞུས་པ་དེ་རེད་བ། ད་ཏི་ཀ་ཏུ་ཀའམ་ཚ་བ་གསུམ་པའི་གཙུག་ལག་ཁང་ཟེར་ཡ་དེ་ཨུ་དན་ཏ་པུ་རི་ང་ཚོ་འཕུར་བྱེད་ཀྱི་གཙུག་ལག་ཁང་མ་ཡིན་པ་ཁོ་ལོགས་སུ་ཡིན་པའི་སྐོར་དེ་ཤེས་པ་ཞིབ་ཕྲ་བསམ་ན་མ་ཡོང་གི་རེད། དེ་འདྲ་བྱས་ནས་གང་ལྟར་ཏི་ཀ་ཏུ་ཀའི་གནས་སུ་སྦྱར་བར་གསུངས་གསུངས་པ་ནང་བཞིན་གང་ལྟར་འདི་ཚུར་བསྒྱུར་ཡོང་དུས་ཚ་བ་གསུམ་གྱི་གཙུག་ལག་ཁང་དེ་གསུང་གི་ཡོད་རེད། ད་ཚ་བ་གསུམ་གྱི་གཙུག་ལག་ཁང་འདི་ཨུ་དན་ཏ་པུ་རི་གཙུག་ལག་ཁང་མ་ཡིན་པ་གསལ་པོ་ཡིན་པ་གཅིག་རེད། དེ་ནང་བཞིན་གྱི་ད་ལྟ་ཇོ་ནང་རྗེ་བཙུན་ཏཱ་ར་ནཱ་ཐས་མཛད་པའི་རྒྱ་གར་ཆོས་འབྱུང་ནང་ལ་གསལ་བ་གཞིར་བྱས་པ་ཡིན་ན། ད་ཇོ་ནང་རྗེ་བཙུན་ཏཱ་ར་ནཱ་ཐ་མཆོག་དེ་1575་ལོ་ལ་སྐུ་འཁྲུངས་ནས་1634་ལོ་ལ་དགོངས་པ་རྫོགས་པ་རེད། ཁོང་གིས་མཛད་པའི་རྒྱ་གར་ཆོས་འབྱུང་གི་ཁུངས་འདི་ད་ལྟ་སི་ཁྲོན་མི་རིགས་དཔེ་སྐྲུན་ཁང་ནས་86་ལོ་ལ་པར་སྐྲུན་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་255་ནང་ལོགས་ལ། ཨ་ནི་ད་ལྟ་ཨུ་ཏི་པི་ཤ་ལ་སོགས་པའི་ད་ཨུ་ཏི་པི་ཤ་ཟེར་ཡ་དེ་ང་ཚོ་ད་ལྟ་ཨོ་རི་ས་ཕུན་ཚོགས་གླིང་གཞིས་ཆགས་ཆགས་ས་དེ་རེད། ད་ཡོངས་གྲགས་ང་ཚོ་རྒྱ་གར་ནང་ལོགས་ནས་གསང་སྔགས་ཀྱི་གནས་ད་གལ་ཆེ་ཤོས་ཟེར་ནས་མི་འདུག་མང་ཤོས་ཡོད་ས། སློབ་དཔོན་ཕྱོགས་གླང་ལ་སོགས་པ་དེ་ཚོའི་ད་ཕེབས་བཞུགས་གནང་སའི་ཨོ་ད་གནས་དེ་ཡུལ་ལུང་ད་ལྟ་ཨུ་ཏི་པི་ཤ་ཟེར་ཡ་དེ་རེད། དེའི་སྐོར་དེ་ག་སྔོན་མ་སློབ་དཔོན་ཕྱོགས་གླང་གི་བྱུང་རབས་ལོ་རྒྱུས་སྒང་ལ་ངོ་སྤྲོད་ཞུས་ཡོད་རེད། འོ་དེ་ཕྱིར་གང་ལྟར་ཨུ་ཏི་པི་ཤ་ལ་སོགས་པའི་ཡུལ་དེ་ཚོ་སྔོན་མ་སྔོན་སྔོན་མ་ད་ནང་པའི་གནས་རེད། ཡིན་པ་ཡིན་ནའི་ཨ་ནི་ད་ལྟའི་ཆ་ལ་ཡང་ཨ་ནི་མུ་སྟེགས་པ་ཁོ་ན་ཨ་ནི་དར་རྒྱས་བྱུང་བ་ཡིན་པ་ཡིན་ཙང་། ཨ་ནི་གང་ལྟར་དམག་དྲངས་དགོས་བྱས་བྱས་གང་ལྟར་ཨ་ནི་དམག་དེ་འདྲ་དམག་མི་མང་པོ་ཞིག་ཚུར་རུབ་རུབ་བཟོས་ནས་བསྡད་པ་རེད། ཨ་ནི་ཁོ་རང་དང་ཐག་ཉེ་བའི་ཡུལ་ནས་ཨ་ནི་ཕར་ཚུར་ཕྱིན་པའི་སྐབས་ལ་ཨ་ནི་རྒྱང་རིང་པོ་ནས་ཨ་ནི་མི་ནག་པོ་ཅིག་ག་ལེ་ག་ལེ་འགྲོ་གི་ཡོད་པ་དེ་འདྲའི་ཅིག་མཐོང་བ་རེད། ཨ་ནི་མི་ནག་པོ་དེ་ལ་ཡང་ཨ་ནི་ཁྱེད་རང་སུ་ཡིན་བྱས་ཨ་ནི་སྐད་ཆ་དྲིས་པའི་སྐབས་ལ་ཨ་ནི་ང་ནག་པོ་ཆེན་པོ་ཡིན་བྱས་ཚུར་ལན་བརྒྱབ་པ་རེད། ཨ་ནི་ང་ཚོ་བྱེ་མའི་ཕུང་པོ་འདི་བསལ་བའི་འོག་ན་ད་སྐབས་དེ་དུས་དེའི་འོག་ལ་ཡང་ད་བྱེ་ཐང་འདི་འདྲ་མང་པོ་ཡོད་ཟེར་བ། ཨོ་དེ་འདྲའི་བྱེ་ཕུང་དེ་འདྲ་མང་པོ་ཡོད་པ་ཡིན་ན་བྱེ་མའི་ཕུང་པོ་དེ་ཚུར་བསྔོགས་པ་ཡིན་པ་ཡིན་ན་དེའི་འོག་ལ་ཡང་ཨ་ནི་ལྷ་ཁང་ཡོད་རེད། དེ་མུ་སྟེགས་ཀྱི་ལྷ་ཁང་དེ་ཚོ་ཁྱེད་རང་གིས་ཕར་མེད་པར་བཟོས་སྡོད་ཀྱི་ཡོད་ན། ཡར་བཅོམ་པ་བཅོམ་བསྡད་ཡོད་པ་ཡིན་ན། ཨ་ནི་ལས་ཀ་གཞན་དག་གས་བྱེད་དགོས་མ་རེད། ཐབས་ཤེས་གཞན་དག་གས་བཏང་དགོས་མ་རེད། ཨ་ནི་ག་རེ་ཟེར་རེད། བྱེ་མའི་འོག་ལ་ཡོད་པའི་ད་མུ་སྟེགས་པའི་ལྷ་ཁང་ཚང་མ་ལོག་གང་ལྟར་ཨ་ནི། ད་ལྟ་ལྷ་ཁང་གི་ཨ་ནི་མཐའ་ཚང་མ་ལ་དམག་གིས་ཚུར་བསྐོར། ཨ་ནི་ང་ཚོ་ད་རོལ་མོ་ལ་སོགས་པ་དེ་འདྲས་མ་བརྡུང་། ད་རོལ་མོའི་སྒྲ་བསྒྲགས། འོ་དེ་འདྲས་ལབ་པ་རེད། ཨ་ནི་ཁོ་རང་གི་ད་ལྟ་བྱེ་མའི་འོག་ལ་ཡོད་པའི་ལྷ་ཁང་། ད་བྱེ་མའི་ཕུང་པོ་དེ་མར་བསལ་བའི་འོག་ལ་ཨ་ནི་རྡོའི་ལྷ་ཁང་ཨ་ནི་ངོ་མཚར་དམིགས་བསལ་གྱི་ཁྱད་ཆོས་ལྡན་པ་དེ་འདྲས་ཅིག་བྱེ་མའི་འོག་ནས་ཐོན་པ་རེད། འོ་དེ་བྱེ་མའི་འོག་ནས་ཐོན་པའི་ཨ་ནི་ད་ལྟ་ལྷ་ཁང་རྡོ་ཡི་ལྷ་ཁང་དེ་ལ་ཡ་ཨ་ནི་དཔལ་ཚ་བ་གསུམ་གྱི་གཙུག་ལག་ཁང་ཟེར་གྱི་མིང་བཏགས་པ་རེད་ཅེས། འོ་གོང་གི་ལོ་རྒྱུས་འདི་དང་མཐུན་པ་ཅིག་ཡོང་གི་འདུག་འོ་དེ་ཡིན་དུས་བྱས་ཙང་ང་ཚོ་ཨ་ནི་ཚ་བ་གསུམ་གྱི་གཙུག་ལག་ཁང་དེ་ཨུ་དན་ཏ་པུ་རིའི་གཙུག་ལག་ཁང་མ་ཡིན་པ་གསལ་པོ་རེད། ཨུ་དན་ཏ་པུ་རིའི་གཙུག་ལག་ཁང་དེ་ང་ཚོ་ད་ལྟ་རིའི་སྒང་ཆགས་ཡོད་རེད། རི་དེ་རྦད་དེ་ཡོངས་གྲགས་ཀྱི་ང་ཚོ་རི་དེ་ག་ཚོད་རེད་མ་པ་པའི་བྲག་རྡོ་ཁོ་ནས་གྲུབ་པའི་རི་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ད་ལྟའི་ང་ཚོ་ཚ་བ་གསུམ་གྱི་གཙུག་ལག་ཁང་ཟེར་དེ་བྱེ་མའི་འོག་ནས་ཐོན་པའི་རྡོ་ཡི་གཙུག་ལག་ཁང་ཅིག་རེད་པ། འོ་དེ་ཁོ་ཆགས་སྟངས་ཀྱི་ཐོག་ནས་མ་ཡིན་པ་གསལ་པོ་རེད། ཡང་དེ་ནས་ད་ལྟ་ཀུན་མཁྱེན་པདྨ་དཀར་པོའི་ཆོས་འབྱུང་། ད་ཀུན་མཁྱེན་པདྨ་དཀར་པོ་1527་ལོ་ལ་སྐུ་འཁྲུངས་ནས་1592་ལོ་ལ་དགོངས་པ་རྫོགས་པ་རེད། ཁོང་གིས་མཛད་པའི་ད་ལྟ་ཆོས་འབྱུང་ཨ་ནི་བསྟན་པའི་པདྨོ་རྒྱས་པའི་ཉིན་བྱེད་ནང་དེ་འདྲ་གསུངས་བྱས། ད་ཆོས་འབྱུང་པདྨའི་བསྟན་པ་རྒྱས་པའི་ཉིན་བྱེད་ཀྱི་ཁུངས་དེ་དེ་རེད། ད་ལྟ་ཧྥ་རན་སིའི་ཨ་ནི་དཔལ་འབྲུག་པའི་ཆོས་ཚོགས་ནས་2006་ལོ་ལ་པར་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་91་ནང་ལོགས་ལ། འོ་དེ་ལ་ཡང་ཨ་ནི་གསར་རྙིང་དེ་སློབ་དཔོན་སེང་གེ་བཟང་པོས་ད་དེ་གོང་དུ་ཞུས་ནང་བཞིན་རེད། ཨ་ནི་བསྟན་བཅོས་བརྩམས་པའི་སྦྱིན་བདག་བཙལ་ཡག་གི་ཆེད་དུ་ཤར་ནས་ཨ་ནི་ནུབ་ལ་ཡང་ཞལ་ཕྱོགས་ནས་ཕེབས་པའི་སྐབས་ལ། སྐབས་དེ་དུས་རྒྱ་གར་གྱི་རྒྱལ་པོ་ད་ཆོས་ཀྱི་རྒྱལ་པོས་ཨ་ནི་ཡུམ་ཤེར་ཕྱིན་འཆད་མཁན་ལ་ཡང་སློབ་དཔོན་སེང་གེ་བཟང་པོ་ཧ་ཅང་གི་མཁས་པ་ཆེན་པོ་ཡིན་པ་དེ་འདྲ་གི་ཐོས་ནས་ཨ་ནི་གདན་འདྲེན་ཞུ་བའི་གི་ཕོ་ཉ་བཏང་བ་རེད། ཕོ་ཉ་བཏང་ནས་སློབ་དཔོན་སེང་གེ་བཟང་པོ་དང་ཨ་ནི་ཚུར་ཕེབས་པའི་སྐབས་ལ་ཕེབས་ལམ་ལ་ཡང་མཇལ་ནས་ཨ་ནི་གདན་དྲངས་པ་རེད། གདན་དྲངས་ནས་ཨ་ནི་ད་ལྟ་འཕགས་པའི་འགྲེལ་པ་དང་། ད་འཕགས་པའི་ཟེར་དུས་འཕགས་པ་གྲོལ་སྡེས་མཛད་པའི་འགྲེལ་པ་དང་མཐུན་པའི་ཨ་ནི་ཉི་ཁྲིའི་མདོ་སྡེ་ལེ་བརྒྱད་མ། དེ་ནང་བཞིན་གྱི་བརྒྱད་སྟོང་འགྲེལ་ཆེན། དེ་ནང་བཞིན་གྱི་ད་ལྟ་འགྲེལ་ཆུང་དོན་གསལ། ཨ་ནི་དོན་འགྲེལ་རྟོགས་པ་སླ་བ་ལ་སོགས་པ་དེ་ཚོའི་བསྟན་བཅོས་དེ་ལྗགས་རྩོམ་མཛད་པ་རེད། དེ་ལྟར་ཡང་ད་ལྟ་བརྒྱད་སྟོང་འགྲེལ་ཆེན་གྱི་གཤམ་དེ་ལ་ཡང་ཨ་ནི་དཔལ་ལྡན་ཆོས་སྐྱོང་གིས་སྦྱིན་བདག་བྱས་ནས་ཨ་ནི་ཏྲི་ཀ་ཏུ་ཀ་ཟེར་ཡག་གི་གང་ལྟར་ཚ་བ་གསུམ་གྱི་གཙུག་ལག་ཁང་ལ་ཡང་ཨ་ནི་ལྗགས་རྩོམ་མཛད་པ་རེད་ཅེས་བཤད་ཡོད་རེད། དེའི་ཨ་ནི་རྒྱུ་མཚན་དེ་ང་ཚོ་རྒྱ་གར་ཤར་ཕྱོགས་ལ་ཡ་ཨ་ནི་སྐབས་དེ་དུས་ཨ་ནི་མུ་སྟེགས་པ་ཧ་ཅང་གི་དར་ཡས་ཀྱི་ཤུགས་ཆེན་པོ་ཡིན་པ། ཨ་ནི་རྗེ་བཙུན་སྒྲོལ་མ་གྲུབ་པའི་རྗེ་བཙུན་སྒྲོལ་མ་ད་ཡོངས་གྲུབ་བྱས་གྲུབ་པའི་རྣལ་འབྱོར་པ་གཅིག་གིས་ཨ་ནི་མུ་སྟེགས་ཀྱི་ད་རྟེན་ང་ཚོ་དབང་ཕྱུག་གི་རྟེན་ལ་སོགས་པ་དེ་འདྲ་ཡོད་པ་ཡིན་ཙང་དེ་ཚོ་ཨ་ནི་ཁོ་རང་གིས་མེད་པ་བཟོས་ནས་ཤིང་དུས་ཡོད་པའི་དེ་གས་ཀྱི་ཐོག་ནས་ཨ་ནི་རྗེ་བཙུན་སྒྲོལ་མ་ལ་ཡང་གསོལ་བ་བཏབ་པའི་སྐབས་ལ། ཨ་ནི་སྐབས་དེ་དུས་ད་སློབ་དཔོན་སེང་གེ་བཟང་པོའི་སྐབས་ཀྱི་རྒྱ་གར་གྱི་རྒྱལ་པོ་ཨ་ནི་མ་ཧི་པཱ་ལ་ལ་ཡང་ཨ་ནི་ཞུས་བྱས་ཏེ་ལུང་བསྟན་བྱུང་བ་རེད། ཨ་ནི་རྒྱ་གར་གྱི་རྒྱལ་པོ་མ་ཧི་པཱ་ལ་ལ་ཞུས་པའི་སྐབས་ལ་ཨ་ནི་སྐབས་དེ་དུས་ཀྱི་རྒྱ་གར་རྒྱལ་པོ་ཁོ་རང་མ་ཧི་པཱ་ལའི་མངའ་འོག་ལ་ཡོད་པའི་དམག་མི་ཚང་མ་ལ་ཚུར་བསྡུས་ནས་ཨ་ནི་ག་ཟེར་ལམ་ཁ་ལ་འགྲོ་སའི་ལམ་ཁ་ལ་ཕྱིན་པའི་སྐབས་ལ་ད་ཅི་གོང་ལ་ཞུས་པ་ནང་བཞིན་ཨ་ནི་མི་ནག་པོ་ཆེན་པོ་ཅིག་ཡོད་པ་མཐོང་བ་རེད། ཨ་ནི་མི་ནག་པོ་ཆེན་པོ་དེ་ཨ་ནི་ང་ད་ལྟ་མགོན་པོ་མ་ཧཱ་ཀཱ་ལ་ཡིན། མགོན་པོའི་སྤྲུལ་པ་ཆགས་བསྡད་རེད། ང་མགོན་པོ་མ་ཧཱ་ཀཱ་ལ་ཡིན། ཨ་ནི་ད་ལྟ་བྱེ་མའི་ཕུང་པོ་དེའི་འོག་ལ་ཡང་སངས་རྒྱས་འོད་སྲུང་གི་ཨ་ནི་གཙུག་ལག་ཁང་ཅིག་ཡོད་པ་འདི་ཚུར་བསལ་དགོས་རེད། ད་བྱེ་མའི་ཕུང་པོ་བྱེ་མ་དེ་ཚུར་བཤངས་པ་ཡིན་ན་དེའི་འོག་ནས་ང་ཚོ་ཚ་བ་གསུམ་གྱི་གཙུག་ལག་ཁང་འདི་ཡོད་རེད་བ། ད་འདི་སྤྱི་ཡོངས་སངས་རྒྱས་འོད་སྲུང་གི་སྐུ་དུས་ནས་ཡོད་པ་ཅིག་གསུང་གི་འདུག་བ། འོ་སངས་རྒྱས་འོད་སྲུང་གི་གཙུག་ལག་ཁང་ཅིག་ཡོད་རེད། འདི་སོལ། ཨ་ནི་མུ་སྟེགས་ཀྱི་རྟེན་ན་ཨ་ནི་བཤིག་པའི་སྐབས་ལ་ཨ་ནི་དམག་ག་ཚོད་རེད། ང་ཚོ་དམག་དེ་ཚོ་ལ་ཨ་ནི་ཁྲིམས་རེད། དམག་མི་ལ་ཁྲིམས་བཟོས་བྱས་ག་མདོར་བསྡུས་པ་ན་ཨ་ནི་གཙུག་ལག་ཁང་འདི་ཕྱོགས་བཞི་མཚམས་བརྒྱད་ལ་དམག་མིས་མཐའ་བསྐོར་རུ་བཅུག་ཨ་ནི་ད་ནི་གོང་ཞུས་པ་ནང་བཞིན་རེད། རོལ་མོའི་སྒྲ་དེ་ཚོ་དུས་གཅིག་ལ་ཡང་མཉམ་དུ་དཀྲོལ། འོ་དེ་འདྲ་བྱས་པའི་སྐབས་ལ་ཨ་ནི་ངས་ང་གསུང་ཡ་འདི་ད་ལྟ་མགོན་པོའི་སྤྲུལ་པ་ཨ་ནི་མ་ཧཱ་ཀཱ་ལ་མགོན་པོ་མ་ཧཱ་ཀཱ་ལས་ཨ་ནི་ངས་གྲོགས་བྱེད་དགོས་བྱས་བྱས་འདི་གསུངས་བྱས་ཨ་ནི་ག་ཚོད་རེད། ཡལ་ནས་ཕྱིན་པ་རེད། ཡལ་བ་རེད། འོ་འདི་འདྲ་བྱས་ནས་མགོན་པོས་ད་ལྟ་མར་ལུང་བསྟན་པ་ནང་བཞིན་བྱས་ཨ་ནི་བྱེ་མ་དེ་མར་ཚུར་བཤངས་ནས་བྱེ་མའི་འོག་ནས་ད་འཚལ་བའི་སྐབས་ལ་ད་ལྟ་གཙུག་ལག་ཁང་དེ་དངོས་སུ་རྙེད་པ་རེད། འོ་དེ་ནས་བྱས་པ་ཅིག་ཨ་ནི་མུ་སྟེགས་ཀྱི་ད་ལྟ་ལྷ་དང་རྟེན་ལ་སོགས་པ་དེ་ཚོ་བཤིག་པའི་དུས་ཚོད་ལ་ཨ་ནི་མགོན་པོས་ད་ལྟ་ལུང་བསྟན་པ་ནང་བཞིན་བྱས་ནས་བྱས་པའི་སྐབས་ལ་ཨ་ནི་མུ་སྟེགས་དེ་ཚོ་མར་ཉམས་ཡག་དང་སངས་རྒྱས་ཀྱི་བསྟན་པ་ཨ་ནི་དར་ཞིང་རྒྱས་པ་དང་འཕེལ་བ་རེད་ཅེས་རྒྱ་གར་འཕགས་པའི་ཡུལ་ལ་ཡོངས་སུ་གྲགས་པ་རེད་ཅེས་འོ་ད་དེ་ཅིག་གསུངས་ཤག་ད་དེ་ནང་བཞིན་ཡོངས་འཛིན་ཡེ་ཤེས་རྒྱལ་མཚན་གྱིས་མཛད་པའི་ད་ལྟ་བདག་ཉིད་ཆེན་པོ་སློབ་དཔོན་སེང་གེ་བཟང་པོ་ལ་བསྔགས་པ། རབ་ཏུ་ཕྱེ་བའི་ཐེག་ཆེན་ཆོས་ཀྱི་སྒྲ་དབྱངས་ནང་ལོགས་ལ་དེ་འདྲ་གསུང་གི་འདུག་ད་དེ་ཡོངས་འཛིན་ཡེ་ཤེས་རྒྱལ་མཚན་གྱིས་མཛད་པའི་ཡོངས་འཛིན་ཡེ་ཤེས་རྒྱལ་མཚན་གསུང་འབུམ་པོད་ལྔ་པ་དེ་རེད། དེའི་དཔེ་རིང་གི་ཤོག་གྲངས་33གི་མདུན་ཤོག་རྒྱན་འགྲེལ་འོ་གཉིས་པ་ནས་མར་དེ་གསུང་གི་འདུག་ད་འབུམ་བར་མ་དེ་ང་ལ་འབུམ་བར་མའི་ད་མཇུག་ལ་ཡང་ཨ་ནི་རྟག་ཏུ་ངུའི་ལེའུ། དེ་ནང་བཞིན་གྱི་ཆོས་འཕགས་ཀྱི་ལེའུ། ཡོངས་གཏད་ཀྱི་ལེའུ། ཨ་ནི་གསུམ་སྦྱར་བའི་སྔོན་གྱི་མཁས་པ་རྣམ་པ་ཚོས་ཨ་ནི་གསུང་རྒྱུན་ལ་ཆ་བཞག་པ་ཡིན་ན་དཔལ་མགོན་འཕགས་པ་ཀླུ་སྒྲུབ་ཨ་ནི་ཀླུ་ཡུལ་ལ་ཕེབས་པའི་སྐབས་ལ་ཨ་ནི་ཀླུ་དེ་ཚོས་ཆོས་བསྟན་ནས་ཡུམ་རྒྱས་པ་དེ་ཚོ་ཀླུ་ཡུལ་ནས་ཡར་གདན་དྲངས་བྱས་ཨ་ནི་ཡར་ཕེབས་པའི་ག་ཚོད་རེད། ཕེབས་པའི་སྐབས་ལ་ཨ་ནི་ཀླུ་དེ་ཚོས་ཨ་ནི་མགོན་པོ་ཀླུ་སྒྲུབ་སླར་ཡང་ཀླུ་ཡུལ་ལ་བྱོན་རོགས་གནང་བྱས་ཅེས་གསོལ་བ་བཏབ་པ་རེད། ཨ་ནི་སྐབས་དེ་དུས་མགོན་པོ་ཀླུ་སྒྲུབ་མ་འོངས་པ་ལ་ཀླུ་ཡུལ་ལ་ཕེབས་ཡག་གི་ཆེད་དུ་དེའི་གཏའ་མའི་ཆེད་དུ་ཨ་ནི་འབུམ་གྱི་གཤམ་ནས་མར་ཁག་ཏོག་ཙམ་ཅིག་མ་ཁུར་རེད་བྱས་བྱས་ཡོངས་གྲགས་རེད། ད་དེ་ནི་སྔོན་མ་ང་ཚོ་མགོན་པོ་ཀླུ་སྒྲུབ་སྐབས་ལ་ཞིབ་ཕྲ་ཞུས་ཡོད་རེད། ཨོ་ཡོངས་གྲགས་རེད། ཨ་ནི་སྔོན་མ་གི་ཡི་གེ་རྙིང་པ་མང་པོའི་ནང་ལོགས་ལ་ཨ་ནི་འབུམ་གྱི་གཤམ་ལ་ཡང་ད་ལྟ་ལེའུ་ཨ་ནི་འདི་གསུམ་ཡོད་མ་རེད། ལེའུ་འདི་གསུམ་ཟེར་ཏེ་རྟག་ཏུ་ངུའི་ལེའུ་དང་ཆོས་འཕགས་ཀྱི་ལེའུ་དང་ཡོངས་གཏད་ཀྱི་ལེའུ་གསུམ་པོ་འདི་ཨ་ནི་ང་ཚོ་འབུམ་གྱི་གཤམ་ལ་ཡང་ཡོད་མ་རེད། ཨ་ནི་ཡང་དམ་པ་འགའ་ཤས་ཀྱིས་ཨ་ནི་8000གི་གཤམ་ལ་ཡང་ད་ལེའུ་ད་ལྟ་གོང་ལ་ཞུས་པའི་ལེའུ་གསུམ་པོ་འདི་ཡོད་པ་ཡིན་ཙང་འདི་གསུམ་འདི་ཨ་ནི་འབུམ་གྱི་གཤམ་ལ་ཡང་སྦྱར་བ་ཡིན་ཟེར་བྱས་ཡོང་གི་འདུག་ཨ་ནི་ལེའུ་གསུམ་པོ་དེ་ཚོ་དེའི་དགོངས་དོན་དེ་ཚོ་ད་ལྟ་སྔོན་བྱུང་ཨ་ནི་སྟོན་པའི་རྣམ་ཐར་རྗེས་འཇུག་གདུལ་བྱའི་ཉམས་ལེན་ལ་ཡང་ཨ་ནི་ཁྱེར་ཚུལ་མན་ངག་ཁྱད་པར་ཅན་ཡོད་པ་དེ་ཨ་ནི་8000པའི་མདོ་དོན་ནང་ལ་བཤད་ཡོད་རེད་ཅེས་དེ་གཅིག་གསུངས་ཤག་ད་འདི་ནང་བཞིན་གྱི་ད་ལྟ་སློབ་དཔོན་སེང་གེ་བཟང་པོས་མཛད་པའི་8000འགྲེལ་ཆེན་གྱི་ནང་དེ་འདྲ་གསུངས་འདུག 8000འགྲེལ་ཆེན་དེའི་ད་ལྟ་བསྟན་འགྱུར་དཔེ་བསྡུར་མའི་ཤེར་ཕྱིན་པོད་ཆ་པ་དེ་པང་གྲངས་51པ་དེའི་ཤོག་གྲངས་1725འི་ནང་ལ་དེ་འདྲ་གསུངས་འདུག་འཕགས་པ་ཐོགས་མེད་གཞུང་གི་རྗེས་འབྲང་བློ་བཟང་སེར་སྣ་མེད་རྣམས་དང་། མཁྱེན་ལྡན་མང་དུ་གསན་པ་དང་ལྡན་བླ་མ་རྣམ་པར་སྣང་མཛད་བཟང་པོ་ཡི། བློ་ཡི་བློ་གསལ་ཅུང་ཞིག་སྐྱེས་པའི་སེང་གེ་བཟང་པོ་ཞེས་བྱ་བས། འཕགས་པ་བཅོམ་ལྡན་འདས་ཡུལ་འདི་ཡི་དོན་གསལ་རྣམ་པ་ཀུན་ཏུ་གུས་པར་བྱས་ཅེས་གསུངས་པ་ནང་བཞིན་ཡོངས་འཛིན་ཡེ་ཤེས་རྒྱལ་མཚན་མཛད་པའི་བླ་མ་བརྒྱུད་པའི་རྣམ་ཐར་ནང་ལ་དེའི་འགྲེལ་པ་ལྟ་བུ་དེ་ལ་དེ་རིང་གསུངས་ཤག་ད་ཡོངས་འཛིན་ཡེ་ཤེས་རྒྱལ་མཚན་1713ལོ་ལ་སྐུ་འཁྲུངས་ནས་1793ལོ་ལ་དགོངས་པ་རྫོགས་པ་རེད། ཁོང་གིས་མཛད་པའི་ལམ་བླ་མ་བརྒྱུད་པའི་རྣམ་ཐར་གྱི་ཁུངས་དེ་ད་ལྟ་འདི་རེད། ཐེ་ཝན་ནས་2007ལོ་ལ་པར་སྐྲུན་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་101གི་ནང་ལོགས་ལ་ཨ་ནི་8000འགྲེལ་ཆེན་འདི་དང་པོ་ང་ཚོ་གནས་ཁང་བྱི་དོར་བྱ་བ་ནས་བཟུང་བ་ཅིག་གི་ཐ་མ་ཨ་ནི་ཞི་གནས་དང་ལྷག་མཐོང་གཉིས་ཨ་ནི་ཟུང་འབྲེལ་ཟུང་དུ་འབྲེལ་བའི་རྣལ་འབྱོར་བསྒོམ་པའི་བར་ལ་ཡང་ཨ་ནི་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པའི་གནད་ཐམས་ཅད་ཨ་ནི་ཤེར་ཕྱིན་གྱི་མདོ་སྡེ་ནས་ཇི་ལྟར་གསུངས་པ་ནང་བཞིན་གྱི་ལམ་གྱི་ངོ་བོ་ག་རེ་ཡིན་མིན་ཨ་ནི་གྲངས་ཇི་ཙམ་དུ་ངེས་མ་ངེས། དེ་ནང་བཞིན་གྱི་གོ་རིམ་ཇི་ལྟར་ཡིན་པའི་ཚུལ་དེ་ཚོ་ཨ་ནི་འཁྲུལ་པ་ཕྲ་མོ་ཙམ་ཡང་མེད་པ་གང་ལྟར་ཤིན་ཏུ་གསལ་བར་བསྟན་པ་དང་། དེ་ནང་བཞིན་གྱི་དམིགས་སྐོར་རེ་རེ་ནས་བྱས་པ་གཅིག་ཨ་ནི་ཉམས་སུ་ལེན་པའི་སྐབས་ལ་ཨ་ནི་གཞན་དག་དེ་ཚོ་དོར་དགོས་པ་མ་ཡིན་པ། ཨ་ནི་དམིགས་སྐོར་རེ་རེའི་སྟེང་ལ་ཡང་ལམ་གྱི་ལུས་ཡོངས་སུ་རྫོགས་པ་ཆ་ཚང་བ། འོ་དེ་འདྲ་བྱས་ནས་གང་ལྟར་མདོར་བསྡུས་པ་ཡིན་ན་རྗེ་བཙུན་བྱམས་མགོན་གྱིས་ཨ་ནི་མན་ངག་ལ་བརྟེན་ནས་རྩལ་དུ་བཏོན་ནས་ཨ་ནི་བཤད་ཡོད་པ། དང་པོ་ང་ཚོ་ཐར་པ་འཆར་ཚུལ་ནས་བཟུང་བ་ཅིག་གི་ཐ་མ་ཨ་ནི་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་གྱིས་ཨ་ནི་གཉིས་སྣང་འཁྲུལ་པའི་དངོས་གཉེན་བྱས་བྱས་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཐོབ་པའི་བར་དང་། དེ་ནང་བཞིན་གྱི་རྣམ་མཁྱེན་ཐོབ་པ་ནས་ཡང་ཕྲིན་ལས་27གྱི་སྒོ་ནས་ཨ་ནི་སེམས་ཅན་གྱི་དོན་ཇི་ལྟར་བྱེད་པའི་བར་ལ་ཡང་ཨ་ནི་ཐམས་ཅད་ཆ་ཚང་བ་བསྟན་པ་ཡོད་པ་ཡིན་ཙང་ཨ་ནི་འཛམ་བུ་གླིང་པ་རྣམས་ལ་ཡང་བཀའ་དྲིན་ཨ་ནི་འགྲན་ཟླ་མེད་པ་འོ་ད་དེ་འདྲས་ཀྱིས་བསྐྱངས་ཡོད་རེད། དེ་འདྲས་ཡིན་པ་ཡིན་ཙང་བྱང་ཆུབ་ལམ་གྱི་རིམ་པ་ལ་ཡང་ང་ཚོ་བློ་སྦྱོང་འདོད་ཡོད་པ་དེ་ཚོས་ཨ་ནི་སློབ་དཔོན་སེང་གེ་བཟང་པོ་ལ་ཡང་ཨ་ནི་གསོལ་བ་འདེབས་དགོས་ཡ། ལྷག་པར་དུ་སློབ་དཔོན་སེང་གེ་བཟང་པོས་མཛད་པའི་གཞུང་དེ་ཚོ་ལ་ཡང་ཨ་ནི་ཡང་ནས་ཡང་དུ་བལྟས་བྱས། ཨ་ནི་རང་ཉིད་གང་གིས་ཀྱང་ད་ཡིད་གཞན་ལ་ཡང་བསྒྱུར་མི་ཐུབ་པའི་ངེས་པ་བརྟན་པོ་རྙེད་པ་བྱེད་དགོས་རེད་ཅེས་འོ་ད་འདི་གསུངས་བཞག་འོ་ལགས་སོ། ད་འོ་ན་དོན་གོ་ངོ་སྤྲོད་བཤད་ཡ་དེ་དེ་བཞག་གི་ཡིན། ད་དེ་ནས་གཤམ་ལ་མར་ད་ཚ་བ་གསུམ་གཙུག་ལག་ཁང་དེ་མདོར་བསྡུས་ཀྱི་གོང་ལ་ཡང་ཕྱིན་པ་རེད། བསྟན་བཅོས་མཛད་ཡུལ། ད་ཚ་བ་གསུམ་གཙུག་ལག་ཁང་རང་གི་ཨ་ནི་གནས་ཡིག་ཟེར་ནས་མི་འདུག་གནས་བཤད་ཀྱི་ངོ་སྤྲོད་འདྲ་པོ་དེ་ཨ་ནི་ཡང་དེ་ལས་བསྡུས་ཚིག་མ་འདྲ་བ་དེ་འདྲ་མང་པོ་ཡོད་རེད། འོ་ད་དེ་ཚོའི་སྐོར་དེ་ཡང་སང་ཉིན་ཨ་ནི་ཚ་བ་གསུམ་གྱི་གཙུག་ལག་ཁང་གི་གནས་བཤད་ངོ་སྤྲོད། དེ་ནང་བཞིན་གྱི་བསྟན་བཅོས་ལྷག་མ་ད་དོན་འགྲེལ་རྟོགས་པར་སླ་བ། དེ་ནང་བཞིན་གྱི་ད་སློབ་དཔོན་སེང་གེ་བཟང་པོའི་རྒྱན་གྱི་འགྲེལ་པ་ད་ལྟ་རྒྱན་འགྲེལ་ཉེར་གཅིག་གི་སྐོར་དེ་ཚོ་རེད། དེ་ནང་བཞིན་གྱི་ཨ་ནི་སློབ་དཔོན་སེང་གེ་བཟང་པོའི་ད་ལྟ་པཎ་གྲུབ་17གྱི་གསོལ་འདེབས་ཀྱི་ཚིག་འགྲེལ། དེ་ནང་བཞིན་གྱི་ཨ་ནི་མཐའ་མ་ཕྱོགས་བསྡོམས་བྱས་བྱས་ཨ་ནི་སང་ཉིན་ཕལ་ཆེར་སློབ་དཔོན་སེང་གེ་བཟང་པོའི་རྣམ་ཐར་ཚར་འགྲོ་རེད། ལྷག་མ་དེ་ཚོ་ཡང་སང་ཉིན་ངོ་སྤྲོད་ཞུ་ཆོག་པ་ཞུ་ཡིན། ཐུགས་རྗེ་ཆེ།